ཡ་ཡ་ད་འགོག་ཆོས་ཅན་ཉེ་བ་ཡིན་དང་། རང་བདེ་གཞན་གྱི་སྡུག་བསྔལ་བདག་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 ཡང་དག་བརྗེ་བ་མ་བྱུང་ན། ཡང་དག་བརྗེ་བ་མ་བྱུང་ན། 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 རང་བདེ་གཞན་གྱི་སྡུག་བསྔལ་བདག་རང་བདེ་གཞན་གྱི་སྡུག་བསྔལ་བདག་ཡང་དག་བརྗེ་བ་མ་བྱུང་ན། ཡང་དག་བརྗེ་བ་མ་བྱུང་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། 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 འཁོར་བ་ན་ཡང་བདེ་བ་མེད། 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 ད་བོད་སྐད་ཧ་ལམ་འདི་གན་གན་འདི་གན་ཉུམ་དེ་འུ་ཚོ་ལེམ་ལེམ་ནུམ། ངས་དང་ཉེ་མེད་ཕི་ལོ་སོ་ཕི་ཨུམ་དུན་ཧྲོ་ཧྲོ་ལ་མི་ནུམ་ཤོང་། རང་བདེ་ཉེ་ན་རང་རང་སྐྱིད་ཅེས་ཉུམ་མེད། རང་ཉེ་ན་སོ་སོ་ཡིན་པ་རེད། བདེ་ཉེ་ན་སྐྱིད་པོ་སྐྱིད་པོ་ཅེས་ཉུམ། གཞན་གྱི་སྡུག་བསྔལ་ཉེ་ན། གཞན་གྱི་གཞན་ཉེ་ན་གཞན་མ། གཞན་མ་གི་སྡུག་བསྔལ་ཉུམ། རང་བདེ་གཞན་གྱི་སྡུག་བསྔལ་བདག་བདག་ཉེ་ན་གཡོར་ཉོག་ཚིག་ལ་མེད་མང་ཚིག་གི་མེད། རང་སྐྱིད་ནིང་གཞན་མ་སྡུག་བསྔལ་ནད་ཅེས་ཉུམ། ངས་དོ་ན་ཞུ་སོང་ངོ་དུ་ཐོན་ཤོག་སྡུག་པ་ཡ་སུ་ནི་ཀྲི་ནི་རང་སྐྱིད་དེ་ར་ནི་ཀྲི་ནི་ཨིད་མེ་ནོ་ཡ། ཨོ་བེ་སྐྱིད་དགོས་ནི་ངས་སྡུག་ར་ན་ར་ཡ་ཉག་པ་ད་པླེ་མེ་འོ་རེ། ཨིད་ན་པ་ཅི་ཟི་ལོ་རང་སྐྱིད་ར་ནི་ཀྲི་ནི་བེ་སྡུག་ར་ན་ར་ཐོ། ཨིད་མེ་ནོ་ཡ། བེ་སྡུག་བེ་སྐྱིད་ར་ནི་ཀྲི་ནི་ངས་སྡུག་ར་ན་ར་ཐོ་ཉོ་ངོ་པླེ་གོ་སོ་ཉོམ་ད། འུ་རེ། རང་བདེ་གཞན་གྱི་སྡུག་བསྔལ་བདག་ཡང་དག་བརྗེ་བ། བརྗེ་བ་ཉེ་ན། སྙོམས་མོ་བ། བརྗེ་བ་ཉེ་ན། ཨེགས་ཅེན་ཇི་པླེ་སོ་མེ། འོ་པླེ་རེ་ཡག་པོ་སོ་སྙོམས་ད། གཞན་མ་སྐྱིད་ཅིག་ཚུར་ལོང་། མེན་ཏེ་གཞན་མ་སྡུག་ཅིག་ཚུར་ལོང་། རང་སྐྱིད་ཅིག་ཐོར་བི་ཡ། ཐོར་བི་འོ་ཡག་པོ་སོ་སྙོམས་ཤོག་ད་ཨིད་ཉག་པོ་ལས་ང་ཏང་ད་ལྟ་བསམ་མཐོང་ད་ག་འུ་ཏིང་གི་ར་ཏེ་བ་མོན་བསམ་མོ་ནོམ་ཤོག་ཅབ་ཐི་བསམ་མཐོང་ཅབ་ནེ་བསམ་མཐོང་ངའི་བསམ་མཐོང་ན་ཐང་ཤད་མེད་རེད། ན་ཐ་ཅེ་ནི་སེམས་ཅན་གང་ངའི་བསམ་མཐོང་མ་ཏིང་ང་ཏང་། ན་ཐ་ཅེ་རང་ཤིན་ཏུ་ནོ། ཕ་མ། རང་བུ་ཚ། རང་ཞོག་ཞོམ་ཨ་ཅེ་ཨོབ། འོ་ན་བསམ་མཐོང་ས། ན་ཐ་ཅེ་ཨོ་ཉི་ཤེ། རུབ། སྟོང་ཕྲག་ཐི་ནོ། ངོ་ཨོབ་ཤི་རུབ་མོན་ཀོ་ནི་ཤོ། ངེ་ཏི་ཨུད་བི་ཐོང་ན་ཁྱད་མར་ངེ་ཤི་ང་ན་ཤི་ནེ་ན་ན་མོ་ན་ན་མོ་ནོ་ཨོབ་ནིང་སི་ཅེ་ནི་ངེ་སྟོང་ཕྲག་ཐི་ཤི་བི་ཏེ་ཡོ་གོ་སུམ་ད། ཨིད་ལེ་པོ། ན་ག་ནི་མེ་བྱང་ཆུབ་སེམས་དཔའ་ན་བྱང་ཆུབ་སེམས་དཔའ་ཉེ་ན་བོ་དྷི་ས་ཏྭ། བྱང་ཆུབ་སེམས་དཔའ་ན་སི་ཡ་དོ་ཉེ་ན། ལ་ཐི་སི་ཐི་ག་ཐོར་བི་ཡ། པྲེག་ཊིས་ཨུ་ཡ་དུ་ཉོམ། ཨུ་ཚུ་རུབ་ཐི་ནོ་ཡིན་ན་ཡ་ངེ་ཡིན་ན་ཤི་བི་ཐོང་ཡིན། ཨུ་ཡ་པྲེག་ཊིས་ཡ་དེ་ཨུ་ཚུ་ཚུ་ཡ་ངེ་ཨུ་ཚུ་བི་ཐོང་ཡ། ཅིག་ཨུ་ཡ་ཡ་ཨུ་ཡ་ཡ་ཨུ་ཅིག་ཅིག་ཞུགས་དེ་ཞན་མ་ཤི་བི་ཡ་ཨུ་ཡ་པྲེག་ཊིས་ཡ་ན། ངེ་ཏེ་ནི་གེ་ཐེ་མི་ནི་མེ་རེ་ཉོན་བི་བི་ལི་ལོང་ནི་མེ་རེ། ཅི་ན་ཨུ་ན་པྲེག་ཊིས་ཁ་ཏ་ར་ཡིན་ཤོ། ལ་ཐིག་ཐིག་ག་བི་ལ་གཡས་པག་གཡོན་མ་ག་བི། བིར་ཏེ་དོ་བ་ཏེ་དོམ་ད། རང་གི་སེམས་པའི་བི་སུ། དངོས་གནས་སྦྱིན་པ་ཐོང་གོ་ཞིག་ནི་མེ་རེ། ངེ་ངེ་བི་ཐོང་གོ་ཙམ་ག་སྦྱིན་པ་མིན་ན་ཤོ་སེམས་མི་ཕོ་ཏེ་གོ་སུམ་ད། ང་ད་དེ་ག་དེ་ག་བི་སུམ་བཞིན་ད་རེ་སེམས་མི་ཕོ་ཏེ་མོན་མེ། སྐྱེབ་དང་དེ་བི་ཐོང་དེ་ཤ། རང་གི་ཨོ་ཏོ་སུ་སྐྱེབ་དང་མེ་དོ་རོ་དུམ་ཤོ། དོ་རོ་ཨུ་ཡ་ཏེ་པུ་ལེ་སྐྱེབ་དང་དེ་ཡ་བི་སུ་ཡ་ཤུ་གུ་ཁྱད་རེ་ས་ཨུ་ཡ་ཨུ་ལེམ་པོ་ནི་དོང་ན་ཐི་ཅི་མི་བི་ནི་གི་ནེམ། ཨུ་སྐྱེབ་དང་ཟི་ལེམ་ག་ན་ནི་མེ། མེན་ནི་དེ་སྐྱེབ་དང་ཐི་ཁྱད་མེ་ང་མུ་རེ། ཨོ་ཏོ་ཐོ་ཏེ་ས་ཤ་ཨོ་ཏོ་ཤིན་ཚར་མ་ད། ཨེ་ངོ་སྐྱེབ་དང་ཐི་ཅི་མི་བི་ནི་གི་ནེམ་སམ་གྱོད་པུ་རོ་དུ་མེ། ཨི་ཅི་ན་སྦྱིན་པ་ཐོང་གོ་མེ་ནོ་མེ་ཉེ་དུམ། སྦྱིན་པ་ཉོ་སེམས་མི་ཐོང་གོ་སོ། སེམས་མི་བིར་ཏེ་ཡོ་སོང་། ལ་སེ་བི་སུ་མ་ས་སེམས་མི་བིར་ཏེ་ཡོ། ཨོ་ཨིད་ཐོང་ཏེ་ནི་ཅིག་སྦྱིན་པ་ངོ་ནེ་མེ་ད་ཨིད་པྲེག་ཊིས་ཡ་དུམ་ད་བྱང་ཆུབ་སེམས་དཔའ་ན་ལ་ཨུ་ཚུགས་ཨུ་ཚུགས་བི་ཡ་ཉེ་དེ་ཨུ་ཚུགས་ཚུར་སི་ཨུ་ཚུགས་ཡ་ཉེ་བི་ཡ། ཨི་ཅིག་ང་དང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 ་ཡ་ཨི་ཅིག་ན་བསམ་བློ་ཐི་ཐོང་ལེ་ཐོང་པོ་ནི་མེ་རེ་མི་ཉོ་ཅི། ང་དང་ང་དང་ང་དང་ཡ་ཡར་རྒྱས་གི་ཡིན། སྡུག་ཤོས་ག་ཡིན་ནི་ནི་མེ་རེ་ཇོ་རྐྱང་གི་ཡིན། ཆང་ཐོང་ཡུག་ནི་ཨུམ་ཏི་ག་གིལ་སེ་ཡིན་ན་པུ་ན་ཐི་དེ་བ་དེ་ཤི་ཏི་ཆང་དེ་ཐོང་ནོ་དེ་ཐོང་སེ་དེ་ཉག་པོ་ཡི་ཆང་ཟན་ཤོང་ཟར། པུ་ན་ནམ་ད་ཐི་སེ་ནི་མེ་ཡི་ཨུ་ཡ་ཡ་ག་ཨུ་ཡ་ཡ་ག་ཉ་དེ་ཤི་ཏྲ་ཡང་སེ་མུ་ནུམ་དེ་ནོ་ཏྲ་ཡང་སེ་མ་རི་དེ་ཆོ་མ་ཤོང་དོ་ཉག་པོ་དེ་ཤུད་གེ་ཡིན་དེ། མི་དྲག་ཤོས་ཡ་ཡུག་ཅི། ཀོ་རོ་དུ་མེ་རེ་ངོ་ཞག་པོ་ཨི་ཅེ་ང་ཏང་ངེ་སི་ངེ། གིབ་ཨབ་མ་ཡ་འོ་ཡ། ཨ་ཐང་མ་ཆ་དོ་ཡ་ཡ། དོ་ནུ་ཡིན་ན་བཤད་ཅོང་འོ་སོམ་བཤད་ཅོང་། ཨི་ཅིག་ན་ད་ན་ད་ཅི་ཉེ་ག་ཡན་ནོ། ཨི་ཅིག་ཧབ་ད་ཐི་ཧབ་ད་ནེ། ཨི་ཅིག་སུམ་ལེ་ཐི་གེ་བུ་ལེ་ཨི་ཅིག་རྒྱབ་ཤི་ཡ་ཏེས། ཨོ་ཉེ་ན། ཝེ་ཐི་ནོ། ད་ཉེ་ཨུ་ཙིམ་དི་ཤོང་ནི་ཤི་ནེ་ཀ་ཉིམ་ད། ཨི་ལ་དེ་ཡར་རྒྱས་ཉོ་ཅི་ནི་མེ་རེ་ཇོ་རྒྱང་མ་ཀ་ཉིམ་ཤོང་། འོ་དུ་རེད། འོ་དེ་རུ་ད། ཡང་དག་བརྗེ་བ་མ་བྱུང་ན་ཉེ། ཅིག་ད་ང་དང་ང་སངས་རྒྱས་ནི་སྐྱིད་ནོ་ཉེ་ཀ་ནོ་ནོ་མུ་རེད། ངས་སངས་རྒྱས་དེ་རེད་ནི་ནམ་ད་རག་པ་ནི་བསམ་དུ་མེད་ན་ད་སངས་རྒྱས་ཉིན་ཟིན་ཟིན་མ་ཀ་ནོམ་ཤིན་ད་རེད་ངས་སངས་རྒྱས་ནི་སྐྱིད་རག་པ་ནི་ཡིན་བསམ་དུ་མེད་རེད། ཨོ་ཨི་ཀྲང་མ་ནོམ་ཤོ་ཉོམ་ད། རང་སྐྱིད་ཅི་ཐོར་བི་གཞན་མག་སྡུག་ཅི་ཚུར་ལོངས་མ་བསྟན་ན་སངས་རྒྱས་ཡུལ་དུ་ཐོར་ཉེ་ཉོམ་ད། བསམ་བློ་རང་ཐོང་མོ་ཉོམ་པའི་དང་ཨོ། ངས་སངས་རྒྱས་དགོས་ནི་ངས་མི་ན་ཞིག་བིག་བིག་ཉེ་ཧ་ལམ་འདི་ཡག་པོ་ནི། ཧ་ལམ་འདི་ཡག་པོ་ནི་ངས་ཁོང་ཚོའི་གཟུགས་པ་འདི་ཡིན་ན་སངས་རྒྱས་ཉོ་ད་ད། བོ་དུར་ག་བ་ཐེ་ཉོམ་ད། ཐོ་ར་ཐོ་ར་ཉེ་ཉོམ་ད། ད་ལྟ་རང་སྐྱིད་མ་རིམ་ཤོ་ཉོམ་འཁོར་བ་ཉེ་ན། འཁོར་བ་ཉེ་ན་ད་ལྟ་ང་དང་གཟུགས་མེད་ནི་མེད། ང་དང་འོ་དོ་གཟུགས་མེད་ནི་མེད་འོ་ཆེ་འཁོར་བ་ཉེ་ནམ་ད། འཁོར་བ་འོ་འཁོར་བ་ནམ་ཡང་འཁོར་བ་ན་ཡང་བདེ་བ་མེད། སྐྱིད་མོ་ནོམ་ཤོ་ཉོམ་ད། འོ་ད་སྐྱིད་ཟིན་ཉེ་མོ་ནོ་ཧ་གོ་དུ་མེད་ད་ཧ་ལེམ་ཧ་ལེམ་ཧ་གོ་དུ་མེད། འུ་རེ་འོ་ང་ར་སྐྱིད་དེ་གོ་ནས་བཞིན་ད་སྐྱིད་ཐོབ་མོན་ཟིན་ཉེ་སྐྱིད་མོ་ནོ་ལ། འུ་དེ་ཡག་མ་དེ་དུ་མ་དང་། ཨི་ཅིག་ཟེར་ང་དང་སྐྱིད་མོ་རུ་དུམ། ད་རི་ཟིན་ད་གཡོར་གཡོར་ནོམ་པ་རེ་ཨིད་ནས་ཐི་དང་ངར་སི་ཤུ་སུ། སྡུག་བསྔལ་འདོར་འདོད་སེམས་མེད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་བཅོམ། རང་བདེ་བ་ཆེ་གཏི་མུག་པ་སེ་མོ་ནོ་སྤྱོད་མཐོང་བས་ཅིག་ང་དང་སྐྱིད་མོ་རུ་དུམ་ཉེ་ཐི་ཤུ་སུ་མེད། ད་མ་ཁ་ནོ་ཡིན་ན་ཟི་མ་ཁ་ནོ་ལོ་ཉག་པོ་འུ་དུ་ཡག་མ་ཁ་ནོ་མ་དང་། དྲག་ཤོས་ཅི་རང་ཤ་གོ་སུམ་མེད། དྲག་ཤོས་ཅི་མང་ཤོས་ཅི་སྐྱིད་ཤོས་ཅི། སྐམ་ཤོས་ཅི་ཐོར་བི། ཉུང་ཤོས་ཅི་ཐོར་བི། འུ་ཚོ་མི་ཐི་ཡིན་ན་ཞིག་ནི་མོ་རེད། འུ་ཚོ་ཤེར་ཐི་རོད། ཆུར་བུ་ཡིན་ན་ཟི་ཡིན་ན་ཤེར་ཐི་རོད། འུ་ཚོ་ཤེར་ཕེ་ཤག་ཐི་རོད་ཡ། ཡ་འུ་ཙི་དང་ནི་སྙོམས་པོ་འུ་ཚོ། མེམ་ཞེས་པའི་འོ་ངས་བི་ཐོང་ཡིན་ན། ཐི་ཡི་དང་ཁྱེད་མ་ཉིད་ཐི་མེམ་ཞེས་པའི་འོ་ཉིད་རང་ཁྱེད་མ་ག་ཉིད་ལོ། མང་ཤོས་ཉིད་མོ་རེད། ཅིག་སྐམ་ཤོས་ཉུང་ཤོས་ཐོར་བི་ཐོང་ཡིན་མེད། ཅིག་ཐི་དྲག་ཤོས་དེ་ནོ་ཡ་ཐི་ཆུར་བུ་ཧ་ལམ་དེ་རུས་ཚར་ཡ། གྱོ་གྱོ་ནམ་དོ་ཐི་གསར་པ་གསར་པ་ནི་ན་ཡ་འུ་ཏི་དང་མེམ་ནི་ཨི་དང་སྙོམས་མོ་ཨི་དང་ཁྱེད་མ་ནི་མེམ་མེམ་ན་སྙོམས་མོ་བེའོ་ཉེ་ན། ཅིག་དྲག་ཤོས་གསར་པ་ཉིད་མེད། སྐམ་ཤོས་ཀྱི་རུས་ཀྱི་ས་ས་ཐོར་བི་མེད་ཉུག་ཅའི་བཟོ་ཅི། ཧོ་ཡིད་ཀྱི་ང་དང་སྐྱིད་མོ་རུ་ད། ད་ཡིན་ནའང་བསམ་མཐོང་སོང་བས་ང་དང་ད་ན་ནི་མ་རེད། བསམ་བློ་ནས་ང་མཐོང་བསམ་བློ་ནས་ང་འོ་འུ་ཡ་ཡག་གོ་ནི་འུ་ཡ་ཡག་གོ་ནི་འུ་ཡ་ཡག་གོ་ནི་བསམ། ཅིག་ང་དང་ཡ་པེ་རེག་ཊི་ཀལ་ག་རོད་གོ་སོང་ད། ཅིག་པེ་རེག་ཊི་ཀལ་རོད་པ་ལ་ནི་མ་རེད་ཇོར་ཀྱང་ནི་གེ་ཡ་ཡ་ངོ་གང་པི་ན་པི་སོ་ཡ་པི་ནི་ཡིད་མ་བདེ་ང་དང་། དེ་བཞིན་དེ་གང་ཤོང་ཡ་པི་ཐོང་ཡིན་ན་དེ་ཡི་རེད། ནོ་དེ་གང་པིད་མི་ནམ་ཤོ་དེ། ངི་དོང་ད་ཉི་མེ་བི་ཏེ་ཡོང་དོ་སེམས་ནས་ང་ཡེ་བིར་ཏེ་ཡོང་སོང་ད། དེ་གང་ཤོང་བི་དོ་ནོ་གྱོད་པེ་ཡ་སོང་དེ། འོ་རེ་གྱོད་པེ་སྐྱེ་སོང་ཨིད་མུར་གེ་སོང་། ན་གཏམ་འདི་ནོམ་ཉི་གང་ཡིན་མོ་ད་དེ་དེ་དོ། གཏམ་འདི་ནོ་ཉི་མེ་ན། ད་ངི་ཤུ་གང་ཉི་ར་ས་ཤད་ནི་མེ་ར་འོ་འུ་ཡེ་ཁོང་ཚོ་ཡིན་ཤོ་ཤུ་བ་ས། ཨི་ཅག་པོ་ལེ་ད་ལྟ་ན་སེམས་ནས་ང་བསམ་བློ་ཡིན་ཀྱང་མཐོང་ཟིན་ཉེ་ནས་ད་ང་ད་ཨི་དང་བུ་ཚོ་ནང་དེ་ནོ་བུ་ཚོ་ན་ཡིན་ན། སློབ་སྦྱོང་ནམ་ད་ཐ་པོ་ཡ་རི་ཟིན་ག་བསམ་བློ་ཐོང་ཏེ་ཡོད་ནོ་མེ། ཨོ་ངས་འདུག་ཅི་ཨོ་ཡ་མ་ཤ་ད་ཅེ། ཨོ་ཨིད་ན་དེམ་པོ་ཡིན་ནས་ཁོ་མི་ནག་པོ་རི་ཟིན་བསམ་བློ་ཐོང་ཡ། དང་ད་དེ་རྒན་ནང་ཆོས་རྒྱལ་ལ་ཚེ་གསུང་དུས་ནས་མེ་ང་དང་སངས་རྒྱས་བཅོམ་ལྡན་འདས་ཆོས་ཉོ་ཅི། ཤ་ཐོང་པོར་ཁས་ལོང་ཐོང་གོ་སོང་མ་ནུམ་ཤོ་ཉེ། ཨོ་སངས་རྒྱས་བཅོམ་ལྡན་འདས་གསུང་གོ་པོ་ད་ཨུ་ང་དང་ང་ཡིན་ཅི་མིན་ཅི། ཁས་ལོང་གོ་སོང་ཤོ་བི་ལིབ་ཡག་གོ་སོང་ཤོ་ང་དང་ཨི་ཅེ་གེ་གོ་སོང་ཤོ་ཉེ་མི་ནུམ་ཉེ་རང་ངི་བརྟག་དཔྱད་ཡ། ཨོ་ཨུ་ཏག་ཏག་འདེགས་པོ་མ་ནོག་པོ། ཨུ་ཉེ་ཤི་ཕན་དུ་བ་ཕན་མ་ནོག་པོ། ཨི་བརྟག་དཔྱད་ཡ་ཡ། ད་ང་དང་སྨན། ཌོག་ཊར་སི་སྨན་བི་སུ་ནི་བི་རི་ན་ཡིན་ཅི། ཨོ་ཨི་ན་ནད་པོ་ཨུ་ནི་ཤོ་ནད་ཨུ་ནི་ཤོ་ཉེ་ཨུ་སྨན་ཚུ་བི་རོང་མ་རེད། བི་རོང་མ་ང་དང་ཨི་ཅི་བརྟག་དཔྱད་མ་ཡིན་མེ། ཁྱ་ཁྱ་ལ་ཉེ་མེ་ན་ལེ་ཨུ་ཁྱོ་ཉེ་ཀློགས་ཉེ་ཁྱ་ཐོང་ཉེན་ཨུ་ཁྱོ་ཉེ་ཀློགས་ཉེ་ཁྱ་ཐོང་ཡིན་མེ། སྨན་ཚུ་ཟིན་ནས་འདྲེད་ཨོ་གེ་ནེ་པོ་གེ་ནེ་པོ་གེ་ཡ་མ་ནོག་པོ། ཨུ་སྨན་ཚུ་དངོས་གནས་གོད་སྨན་ཡིན་རྒྱོ་མིན་རྒྱོ་གུ་གལ་ནས་ག་གེ་སར་ཆ་ཡ་ཚེ་ཡི་ནོ་མེ་དེ་ནོ་ཨི་ང་དང་མ་ཡ་དོ་མེ་ཤི། ཡ་དོ་ཨ། གོད་སྨན་འདི་བི་ལོ་ན་ཨོ་གོད་སྨན་ཡིན་ངས་ཁྱད་མཐོང་མེད། ཌོག་ཊར་ཞིག་ཡིད་ཆེས་ཡ་ཡ། ཨིད་མ་ཡང་ཨོ་ངས་གསུང་ནུམ་རྒྱ་སངས་རྒྱས་བཅོམ་ལྡན་འདས་སེ། ང་དང་སངས་རྒྱས་བཅོམ་ལྡན་འདས་ཞིག་ཡིད་ཆེས་ནི་དད་པ་ནོམ་བཞིན་ད་རེ། སངས་རྒྱས་བཅོམ་ལྡན་འདས་སེ་གསུང་ཉུ་གང་ཁས་ལོང་ངོ་སོ་མ་ནོམ་ཤོ་ངས། ངས་ཤ་དོ་ཡིན་ངས་ཡ། ཨིད་ཅེ་པོ་ང་དང་སེ་ངས་ནི། མི་ཅི་ཞིག་གང་ཟག་ངས་མེད་ད། མི་ཅི་རྒྱུ་མཚན་ཡ་ཡ། བེ་ཤ་དོ་ཅི་ང་དང་ཁས་ལོང་ཨིད་མི་གི་དོ་ངས། ཆོས་གཞན་པ་ག་བེ་ཤ་དོ་ཡིན་ས་ཨོ་ཁས་ལོང་ངོ་སོ་ཨོ་བྷག་ཝན་ནེ་བོ་ལ་ཧེ། ཅིག་ཀོ་ཤན་ཡར་ཡིན་ན་བྷག་ཝན་ག་ཨ་གེན་སི་གར་ད་ཡ་ངེམ་ཅིག་ཨི་བྷག་ཝན་ཨ་གེན་སི་ཡང་གང་མེན་ཟེ་ཡིན་ངེམ་མེ། སངས་རྒྱས་བཅོམ་ལྡན་འདས་ཕི་རི་ཡིན། ཨོ་ཉི་ཤི་དྲི་བོ་ཐོང་ན་ཀྲི་བོ་ཉེ། ཨི་ཅིག་སེ་སངས་རྒྱས་བཅོམ་ལྡན་འདས་ཆོས་ཞེས་པ་དེར་བ་མོ་ནོ་དེ་གསུང་ཉིན་ནི་མེ་ཅིག་དེ་ག་དེ་ག་ཡིན་ཉེ་གསུང་ངོ་ནོམ། དེ་ག་དེ་ག་མི་ནོམ་ཉེ་གསུང་ངོ་ནོམ། དེ་ག་དེ་ག་ནོ་ཉེ་གསུང་ངོ་ནོམ། དེ་ག་དེ་ག་མོ་ནོ་ཉེ་གསུང་ངོ་ནོམ། དེ་ག་དེ་ག་ཏག་ཏག་ཡིན་ཉེ་གསུང་ངོ་ནོམ། དེ་ག་དེ་ག་ཨུ་ལོག་སྐྱོ་ཡིན་ཤོ་ཉེ་གསུང་ངོ་ནོམ། འོ་ཞག་པོ་རང་གི་བརྟག་དཔྱད་ཡག་པོ་བཟོ་ཉེ། ཨིད་ངོ་ཏོ་ཡ་ད་ད་ངའི་ཡུལ་ཙུམ་པ་ད་ད་ཨུ་ཡ་ཨུ་ཡ་ཡག་པོ་སོང་ངེ་ཤད་དུམ་པས་ཤད་པོ་ཡི་དང་བསམ་བློ་ཐོང་། ཨོ་རྒྱ་གར་ནས་ཨུ་ཡ་དེ་ཉག་དེ་ནས་སྐྱིད་དགོས་ན། རང་སྐྱིད་དགོས་ན་རང་སྐྱིད་ཅི་གཞན་མ་ཞིག་བས་ཉེ་དུ། ཨུ་ག་ཡ་ལ། ང་ན་ཞིག་སྐྱིད་དགོས་སོང་ངོ་སྐྱིད་ཅི་གཞན་མ་ཞིག་བས་དང་ངའི་སྐྱིད་ག་ཡ་རེད་ལ། ཨིད་ན་བསམ་བློ་ཐོང་ཟེར་ན། བསམ་བློ་ཐོང་ཡ་ཨོ་ཨུ་ཚོ་ལོ་ཇིག་དེ་ནི་ཤོ། ཅིག་བསམ་བློ་ཐོང་བསམ་བློ་ནས་ང་ཨིད་ན་རར་མ་བལྟས་ན་དེ་ག་ཨིད་ན་པྲེག་ཊིས་དེ་ཡ་དེ་ཟེར། དེ་ཨིད་ན་གཞན་མ་དེ་ཞིག་ཕན་ཐོགས་དེ་ཟེར། མི་གཞན་མ་དེ་ཞིག་ལ་རོ་ཡ། ཕན་ཐོགས་དེ་པོ་ཨི་ཅིག་ཨི་ག་ཡ་རོ་དུ་སེམས་ནས་ང་སྐྱིད་རོ་དུ་རོ་མོན། དེ་ཞིག་མི་དེ་དེ་བ་ཐང་མོ་དུ་ཡག་ས། ཨི་སྐྱིད་རོ་དུ་རོ་མོན། གནས་སྐབས་ཀྱི་ཧ་ལམ་དེ་སྐྱིད་རོ་ཡིན་ད། བེ་ཉེ་ཤེ་གེ་ཤི་ན་གུ་རུ་རང་གུ་རུ་དུམ་བུ་རེ་དེ་ཤི་ཉེ་ཁོང་ཚེ་ཅ་ར་ངེ་པེ་ཤི་ཞེ་བ་དེ་བི་ཐོང་པོ་དེ་ཤི་ཉེ་ཞེ་བ་བི་ཏེ་ཙམ་ཤིན་ཅ་རེམ་ཤིན་དེ་ནོ་གོ་བེ་ཕེད་པོ་ཡིན་ན་སྐྱིད་ཙི་ཀ་མ་ནོ། ཨི་ཅིག་བེ་ཕེད་པོ་སྐྱིད་མོ་ནོ་མ་ཚ་བེག་པུ་ན་ཕེད་པོ་ཡིན་ན་སྐྱིད་མོ་ནོམ་དེ། བེ་བེག་པུ་ན་ཡིན་ཨོ་ཨུམ་ཤེ་ཉེ་ཤིན་མོན། བེ་ནི་བེ་སུམ་པུ་ན་ཡིན་ཉེ་ཤིན། ཨོ་ཡག་པོ་ད་སྐྱིད་མོ་ནོ་སྐྱིད་མོ་ནོ་གེ་ཨི་ཅིག་ཞུགས་ཡིན་ན་ལོན་ལི། ཉོ་ཕི་ལེ། ཟུག་ལུག་ཡིན་ན་གུ་རུབ་ཐི་དེ་ཡང་ཟུག་ནོམ་ཤོ། ཅི་ན་ཡིན་ན་ལོན་ལི་ཤོང་ཟུག་ཡིན་ད། ཡིན་མེ། ཡིན་ན་ཡིན་ན་གང་ཤེས་ཨེགས་པི་རི་ཡན་སི་མེད་ད་ཅིག་ཀི་ལཱས་10་ནི་ཨུ་ག་ཤ་ད་འོང་སོ་ནི་མེ། ཀི་ལཱས་ནི་སྐྱིད་ཉག་པོ་ནི་ཐ་མོ་ཡ་ཡིག་ཤུ་རུ་ཡ་ཡིན་མེ། ཡིན་ག་ད། སྐུལ་ནས་ང་རེམ་ཡ་བེ་ངོ་གུ་རུབ་ཡིན། བེ་ངོ་གུ་རུབ་མིན་ནུམ། ये ग्रुप हम ग्रुप बहुत दुश्मन है। འདི་ལ་རུ་དུ་མེད། རུ་དུ་མེད། ད་ཨིད་མེ་ཡོ་ཡ་ཡིན་མེ་གང་དེ་གོ། འཆམ་མཐུན་དུ་ཡ་དེ་ས། ཅིག་ག་ཡ་སྐྱིད་མེད། འོ་ཡིན་ན་ད་པྲེག་ཊིས་ཡིན་མེད་ར། འོ་ཡིན་ན་ཡ་ཡ་ཅིག་ཨོ་དངོས་གནས། ས་མར་ཀེམ་ག་གིན་ལེབ་ཏང་དེ་འོང་ན་ལེབ་ཏང་དེ་སོང་ཡ་ཤད། ཨུ་དེ་དེན་པའི་ནི་བསམ་རྒྱུ། འོ་ས། ཡིན་མེད་ཅིག་ཨུ་ཀམ་ཚོ་ནང་ང་ག་སོང་ཡ། ཅིག་ཁབ་ཏུ་ཅིག་རང་ཉིད་མ་རུ་བུ་ནི་མ་རེད། ཁོང་དེ་རྩིས་མེད་ཁོང་དེ་རྩིས་ཡ་ཐ་མོ་ཡག་པོ་ཨི་ཅིག་རང་ཉིད་མ་རེད་ན་ཞུ་ཁ་ལེམ་དེ་གི་ཤི་ན་ད་ཁོང་དེ་རྩིས་ཚར་རོ་ཞུ་ཅེ་ཅིག་ཚེ་མི་ཚེ་ང་ཁོང་རྩིས་མུ་ཟུ་ཡིན་མེད་ཅིག་ཞུ་ཁྱེད་མ་འོང་ས་ཧ་ལེམ་དེ་རེད་ཟེར་རེད་བུ་ལེ། ཨོ་དེ་དོན་ནང་གི་ལས་ཀ་ཡག་པོ་ཅི་དང་ཤུམ་ན་ཐི་ལེབ་པི་ཨིད་ངི་མཐུན་འདུ་བ་མཐུན་མོན་ཨི་ཅིག་ཨིད་ཀམ་ཅི་མར་སྐྱོར་ཨི་ཅིག་རང་ཡག་པོ་ཅི་ནི་མཐུན་འདུ་བ་མཐུན་མོན་ཨོ་མཐུན་མོན་ད་ངེ་སྐྱིད་ར་ས་མོན་ཤོ། ད་ངོ་ལས་ཀ་ལོག་སྐྱོ་གི་ནི་ད་ངེ་ནོར་ཐོར་ཚིག་དེ་ཁོང་ཉུང་ཤོས་ཙིག་ཤོ་ཉེ། ཨོ་འདི་ལས་བསམ་ནོ་མེ། ཡ་ཡ་ད་ཨུ་ཡག་པོ་ལ་དེ། རང་སྐྱིད་ཅི་ནི་གཞན་མ་སྐྱིད་ནི་ཐོར་ཚུར་པེ་རེ་མོ་དེ་ན་ད་ཡིན་ན་སྐྱིད་ཉོ་ཅི་རྒྱུ་ནི་མོ་ནོམ་ཤོ་ཉོམ། ཡིན་མེ། ཨུ་ཚོ་དེ་འབུག་རེ་ཡོད་རེད། ཡ་ད་ཨུ་མར་ཤུལ་ལ། བུ་ཡ་ཤུ། ཡ་འདི་ཁོ་དེ་ཡ། ཨི་ད་ཀི་ཏབ་དེ་ང་བུ་ཉོ་ཅིམ་ཤོ། ཀི་ཏབ་ག་དེ་ཡ། གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བ་མ་བྱུང་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཡ་ཤོག་ཁོ་དེ་ཡ། ཁོ་མ་ན་ཡ་ཡ་ཡ་པད་མ་ལོ། རང་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བ་མ་བྱུང་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་ བདེ་བ་མེད། ཡ་ཡ་ཡ་ཤོམ་ཁོ་དེ། རང་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བ་མ་བྱུང་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། མེད། ལུགས་ལོ་ཤེས་ནས་ནི་ནོམ་ཤོ། ལ་ཡིན་དེ་ནི་མེད་འོ་ནི་ནི། ཡ་ཡ་ད་མ་ཛག་ཀྲི་འུ་ཆོན་ནི། འོ་ད་འུ་ཚོ་དོན་དག་ཅིག་ཧ་གོ་མེད་འོ་རེད། དོན་དག་ཅིག་ཡིན་ཀྱང་ཡ་བསམ་བློ་ཐོངས་ཡ། ད་ང་ད་ཡིག་སི་སླེབས་ན་ནི་མེད་རེད། ཡིག་སླེབས་པུ་ལས། ཁོང་གཉིས་འུ་ཐི་མིན་ནོ་ཡ། ད་ཤོ་ཏི་མིན་ན་མེད་ངས་ཅབ་ཏི་གཉིས་ཁོག་པུ་ནི་ཧ་གོ་ཏེ་ཡན་ལ་ནོམ་རེད། ཅབ་ཏི་ཁོང་ཡ་ཧ་གོ་ཏེ་པུ་ལས་རང་ཡ་ཧ་གོ་ནི་བསམ་པའི་མི་གཉིས་འུ་ཡ་ཡ་གཞན་མ་ཞིག་ཐོར་ཤད་གོ་སོང་། ཨོ་ཨུ་ཚུགས་དོན་དག་ཚུ་ཨུ་ཙིམ་ཤོ་ངས་ཐོར་ཤད་པུ་ལས་ནི་མེད་རེད། ཨི་ཅིག་ཨོ་རང་ངས་ཧ་གོ་ནས་ཧོ་གོ་སོང་མ་ནོག་པོ། ངས་ལོག་སྐྱོ་ག་ཅེ་ཡ་དུ་ཨིད་ཀ་ཉུམ། ཤམ་པ་ངས་ཏེ་ཁོང་ཀུ་ལས་ཨོ་ངས་ཀན་ནི་ཀན་ནི་ཀན་ནི་བསམ་གྱི་ཕིན་དར་ནི་མེད་རེད། དངོས་གནས་ཀན་ནས་པོ་མི་ན་ཞིག་ཐི་ཤད་ཏེ་ཟ། ཨི་ཅིག་ཨི་ན་ཤེ་སི་ཉེ་ན། མ་ཁ་ནོ་ཡོར་ཐི་ག་ཉི་རེ་ཡིམ། ཨོ་ངས་ཨུད་ཀ་ན་མོན་ཤོ་ཨུད་ཀ་ན་མོན་ཤོ་བསམ་ཉུམ། དེ་ག་དེ་ག་ཨོ་ངས་ཨུད་ཀ་ནོ་བསམ་པོ་ཤིན་དར་ཤད་པུ་ལས་ཨོ་ལོག་སྐྱོ་གེ་དུ་ཤོ། ཨོ་ཡ་ཡག་པོ་ལ་ཨི་ཅི། ཨི་ན་ཤི་ནི་མེ་ར་སྤུ་ན་ལ་འཐབ་ན། ཨི་ཅི་སྤུ་ན་དེ་བ་ཅེ་ཤ་ཏྲི་ཡ། སྤུ་ན་མ་འཐབ་ན་ཨི་ན་ཐི་མར་དི། ཨོ་རང་བདེ་ཉེ་ན་རང་སྐྱིད་ཉེ་དུམ། གཞན་གྱི་སྡུག་བསྔལ་ཉེ་ན་ཨོ་གཞན་མག་སྡུག་བསྔལ་ཉེ་དུམ། ཉེ་ཡ། ཨི་ན་ཐི་མར་དི། ཨོ་ཡ་ཡ། ན་ང་ར་འུ་ཚོ་གྲྭ་ཚང་ང་མཚན་ཉིད་དེ་མེད་མཚན་ཉིད། མཚན་ཉིད་ཡ་དུ་མེ་རེ། ད་ནོ་ན་ག་གཏོང་ཡིན་མེད་དང་མཚན་ཉིད་ཡག་པོ་ལས། ད་ཆོ་ར་ག་ཀ་ལཱས་ནས་ང་ད་འོ་ད་ཆོ་ར་ཉེ་ཡིན་མེད་ཆོ་ར་ག་འོང་པོ་ལས་མི་ཐི་བེ་ཤེ་པར་ན་ཐབ་རྒྱུམ་ད་ཅི་བེ་ད་བ་ཉེ་མཚན་ཉིད་ཡ་ཡིན་མེད། ད་ཨི་མཚན་ཉིད་མ་ཡ་དེ་ན་ཤ་ག་རང་ཁྱེ་མ་གཟུགས་པོར་རུམ་ནས་ང་གཟུགས་པོ་ནས་དཔེ་ཆ་ཅི་ནང་ཁྲོ་ཅིག་གྲ་སྒྲིག་ཡག་པོ་སོང་ད། ཨོ་དབུ་ཡ་ཉེ་ན་དབུ་ཡ་ཉེ་དགོས་ནི་དབུ་ཡ་ཉེ་ན་དབུ་ཡ་ཉེ་དགོས་ནི་ཉེ་གྲ་སྒྲིག་ཡ་ཡིན་པས། ཡག་པོ་ལས་མེམ་དེ་ནོ་ཉེ་མེ། ཉེ་དེ་ཡ་ཅིག་ཉེ་ཡི་རྟགས་ཚ་མཐོང་དེ་ནས་ཉེ་བེ་ན་བེ་ན། ཀོ་ཤིན་ཡ་དུམ་ད་རྟགས་ཚ་མཐོང་ཉེ་ན། ཨོ་དབུ་ཡ་ཉེ་ན་དབུ་ཡ་ཉེ་དབུ་ཉེ་ན་དབུ་ཡ་ཉེ་ཉེ། ད་ལན་ཡག་ག་ནས་བེ་ན་ཡིན་མེ། མཐོང་ག་ནས་བེ་ན་ཡིན་མེ། ཡག་པོ་ལས་བེ་ན་དེ་ཡུག་ཆུ་ནི་མེ་ཅི། བེ་ན་ཏེ་དུ་ཤོན་ནི་མེ་ཟེར་ཉིན་ལན་ཡག་ག་ནས་བེ་ན་བེ་ཅིག་རེད། ད་ལན་ཡག་ག་ཆན་མེ་དེ་ཡིན་ན་མེ་དེ་ཡིན་མེ། ཅིག་བེ་ན་ཏེ་དུ་བ་ཨ་ཤིན་ཅ་ར་ཡི་བེ་ཐོང་ནི། ད་ལས་བེ་ཀོ་ཤིན་ང་བེ་བ་ནུ་ནི་ནི་ཡིན་མེ། ཐོར་ཅིག་གི་ལན་ཡག་མ་དེ་ཡ། འོ་ཏོ་ཏོ་ཡ་ཡིན་ན་ཡག་ཧོ་སོང་པྲེག་ཊིས་པྲེག་ཊིས་ཡག་པོ་ལས། ཡིན་མེ་ད་ང་དང་ཡ་ཡི་ཅིག་ཡི་དང་ཀ་ལཱས་ཡུ་རུ་ཡོང་ཡིན་མེ། ཡུ་རུ་ཡོང་པོ་ཀི་ཏབ་མང་ཤོས་མང་ཤོས་ཁོ་ཁོ་སོང་མེ། ཁོ་ཡ་ཡི་ཅིག་མ་ཏླབ་ཅིག་ཏག་ཏག་ང་དང་ཤ་ཏེ་དུ་བ་ཏེ་མོན། ཨི་ཅག་པོ་དང་ང་དང་གུ་རུབ་ཅོ་སུ་ནུ་མེ། ཨི་དང་གུ་རུབ་དེ་ནུ་མེ་རེ་སྡེ་ཚན་སྡེ་ཚན་ནི་མེ། སྡེ་ཚན་ནས་ང་ཐོར་ཚུར། ཨོ་ངའི་དབུ་ཡ་ཀན་དབུ་ཡ་དབུ་ཡ་ནི་ཤོ་ཉེ། ཐོར་སོ་ཤ་འདྲེ་ཡག་པོ་གསུམ་ཤོག་ཨི་ལ་ད་དེ་ཅར་ཅུ་ཡུག་ཅི་འདྲེ་འདྲེ་ཡག་ཏོ་ཡིན་ན། ད་རྒྱན་དེ་གསུམ་ལ་ལྷག་མ་ཤོག་ཨོ་དང་ཤོམ་རྒྱབ་ལི་ལི་ཡང་ནོམ་བཞིན་དེ་ད་རྒྱན་དེ་གསུམ་ངས་དང་ཤོམ་ཉེ་མེད་ང་ལ་ཡ་ཤིན་ཉུམ་ཤོག་ཨོ་ཉེ་ཡ། ཨི་ཅག་པོ་ལི་ཅར་ནས་ང་སི་ཅོ་ནག་རུམ་དེ་ཤ་དེ་སོ་ཅོ་ན་ཅོ་ན་དང་ཤ་དེ་སོ་ཅོ་ན་ཅོ་ནག་རུམ་ཨིད་མེ་ནོ་དེ་ཞན་མ། ཀླ་ཞན་པ་ཀ་ནི་མེ་རེ་རྒྱ་གར་ཞན་པ་ནང་ཡ་ཤ་དེ་སོ་ལ་ན་མེ་སི་ཅོ་ནག་རུམ་ད་ནོ་ནང་ཏེ་རིག་ནེ་ཅེ། ཟེར་གོ་སོ་ལོ། ཡི་དང་འུ་ཚོ་ཡར་ལངས་ཡ། སྐར་མ་གོ་ཤ་གོ་སོ་ཉ། ཨོ་སྐར་མ་ཅི། ཨི་ཅི་སྐར་མ་ལེན་ག་མི་ནང་ཡ་དྲིའུ་ཐོང་ཡིན་ཤོག་ཨོ། དྲིའུ་ཐོང་ཡིན་ཤོག་པླ་ཡ་གོ་སོ་མ་ནུམ་ཤོག་ཨ་མ་དྲིའུ་ཐོང་ངས་ལེན་ཡ་ཡོད་ར་པ་ནི་བསམ་སེམས་ཤིན་གོ་སོ་ད། མི་ཡ། ངོག་མི་མེ་རེ་ཀླ་སི་ཆུ་ཚོད་ཐི་ཅིག་ངས་ཡི་དང་ཞིག་བི་ལུམ་མེ། ཨོ་ཅག་པོ་ཡི་དང་སེམས་ཤིན་ཡ་ཨ་མ་ངས་ཤེས་ད། དེ་ཤི་ངས་ཤད་མ་ཐི་ར་ཡ་ཞན་མ་ངས་ཆུ་ཚོད་ཐི་ཉན་སུ་གོ་སོ་རོ་དེ་ཤི་ངས་ཤད་མ་ར་པ་ནི་བསམ་ཡ། ཨོ་ཤིན་གོ་སོ། ཨོ་ཡ་ཡིན་ཤོག་ཨི་བྲུ་ཏིན་བྲུ་ཏིན་ཡ་ཨོ། ཨི་ཅིག་དང་ངའི་ཏོག་པར་དེ་མི་མེ། ཨོ་ནོ་བ་ཡི་ད་ལ། ཨོ་སྟོན་མོ་སྟོན་མོ། ནན་ཀྲུམ། ཨོ་ཨི་ཅེ་ཏེ་ཡ་ནི་མེ་རེ། ཨི་ཅིག་ཚུར་ཨིན་ཕོར་མེ་ཤན་སི་སི་ཐབ་ཏུ་ཨི་ད་ཡིན་ཀྱང་ཡ་ནོར་ཡག་པོ་སུམ་ཤོག་ཅི་ནོར་ནང་ཀ་དེ་ག་འདི་ཨེ་པལ་ཏའོ་ཁྱེད་ཡུ་རེ་ཡིན། དངོས་གནས་ཁྱེད་ཡུ་རེ་ཡིན་པས། ཨོ་ཨི་ཅེ་ཡ་ཡ་ད། ད་ནི་མེ་རེ། ད་ང་དང་ཟི་ཡ་འོ་ཉག་པོ་ལེ། ང་དང་ནི་མེ་རེ། ད་སྐྱིད་ཟི་ཉེ་རོ་དོ་མིང་སྡུག་ཟི་ཉེ་རོ་དོ། ཨི་ཅི་སྐོར་ད་ང་དང་གཡོར་གི་ཞུ་སུམ་པའི་འདུག་ཅེ་ངའི་རྒྱུ་མཚན་ད་ང་དང་ནེ་ཡི་ང་དང་ཀན་མེ་རེ། མ་ཀ་ནོ་ཅིག་གི་ཐི་ནི་ཉེ། ཟི་མ་ཀ་ནོ་ལོ་ཉག་པོ་ལེ་རང་སྐྱིད་ཅི་ཐོར་བིར་མ་ཀ་ནོ། ཞན་མག་སྡུག་བསྔལ་ཅི་ཚུར་ལོང་མ་ཀ་ནོ་ཅིག་གི་ནི་ཉོ་མེ་རེ། ད་ཨིད་ནེ་ང་ནི་མེ་རེ་ནག་ཀ་གཡོར་གཡོར་ནོམ་ད། ང་དང་ཞིག་སྡུག་མཐོང་ངན། སྡུག་མཐོང་ངན་དེ་ཆ་མ་ནོ་ནམ་ཤོ། ང་དང་ཧ་མོ་དུམ་སྤུ་ན་ཡིན་བསམ་སུ་ནུམ་བེར་དེ་བ། ཨི་སྡུག་མཐོང་ངན་ཅི་ན་ང་དང་སེམས་ནེ་ཅི་ཡིན་ཤོ་ཕི་སོ་མི་ཉམ་ཤོ། སེམས་ནེ་ང་ནི་མེ་ང་དང་སེམས་ནེ་ཚོ་ང་དང་ཞིག་སྡུག་མཐོང་ངན་གཡོར་གཡོར་ནོམ། ཨིད་གམ་ང་དང་སྤུ་ན་ཡིན་བསམ་ཡ། བེ་ང་དང་ཞིག་སྤུ་ན་ངོ་དོ་ཕན་ཐོགས་དོ་ངོ་དོ་ཡ་ང་དང་ཡེ་བེ་སྤུ་ན་ནི་བསམ་བེ་དེ་བ་སུ་དུམ་ད། ཅི་ན་བེ་ང་དང་ཞིག་སྡུག་དེ་ཡོད་ན་བི་དུམ་ད། འོ་གཡོར་གཡོར་ནོམ་ད་གཡོར་ནོ་ནེང་ཐི་མ་རོ་ཀྱ་ནི་མེ་རེ། ཨི་ཅི་ང་དང་དེ་ཞིག་ད། འོ་ངོ་ཤེས་སུ་ཡག་གོ་སུམ་ད། ཏེ་ཡ། ཨོ་ད་ལྟའི་བསྟན་པའི་བེ་ངོག་སྤུ་ན་ཡིན་བསམ་བེ་ངོག་སྤུ་ན་མིན་ནི་མེད། ཉི་ཤེས་སྣོད་ཀྱི་ངན་བེ་ནི་མེད་ཉེ་ཡ། ཨོ་ཐི་སི་ལོ་ཉག་པོ་ལོ་ཁོང་ཁྲོ་འོ་ཉོ་ཞིམ་ཁོང་ཁྲོ། ཁོང་ཁྲོ་ཉེ་ན། གུ་ས། ཨེང་གར། ཨེང་གར་ཅི་ནི་མེ་རེ། ཐི་ཏེ་ན་ང་ད་ཞིག་ཕན་ཐོགས་དུ་བླི་ནོམ་ཤོག་བི་དི་སི་ཨི་ཤི་ཏ་པར་བི་ཐོ་ཨི་ཁོང་བི་ཙི་སུ་ཏའོ་ཏའོ་བི་ཡིན། ཏའོ་ཏེར་ཡིན། དུ་ནུ་ཁོང་བི་ཙི་ཏའོ་ཏེར་ཡིན། ཨི་གྱོང་རོ་དུ་མེ་རེ། ཁོང་དི་སི་ཐོང་ས། ཨོ་བེ་ཁོང་ཙིམ་ཤོ་ཟི་ག་མ་ཡིན་ཤོ་ཉེ་ཨ་སི་ཉེ་བེ་ཤི་ཟི་ག་མ་ཡ་འོ་བེ་ཁོང་ཙིག་པ་ནོམ་ཤོ་ཉེ་ཡ་ཉེ་པོ་ལི་ན་ཤི་ཕན་ཐོགས་དུ་བླི་རི་ནི་མེ། ཁབ་ཏུ་བེ་ཏེ་པོ་ལི་ཕན་ཐོགས་དུ་བླི་ནོམ། ཁོང་ཙིག་གི་ཨི་ཤི་ལ་ར་ཡ་འོ་བླི་རི་ནོམ། སྤུ་ན་འོ་ད་ཡ་ཡ། ཨི་ན་ཤི་སི་ཉེ་འོ་ས་ང་ད་སཔོར་ཊི་བི་དུ་བླི་རི། ཨི་ན་ཤི་སེ་ཀུ་རི་ཊི། སྲུང་སྐྱོབ་ཡ་དུ་བླི་རི་ནོམ་ད། ད་ང་ད་དེ་ཞིག་ཐོར་ནི་མེ་རེ། ཨོ་ཁོང་ཙིག་གི་འོ་ཉོ་ཅི། ཉེ་ཏེ་པོ་ལི་ངོག་སྤུ་ན་འོ་ད་ནི་ཤི་ནི་བེ་སྤུ་ན་མིན་ནི་མེ། རྒྱབ་ཀ་ཚོ་ཉེ་ཤི་སྡུག་ཅག་ཡ་དུ་མེ། ང་དང་སྤུ་ན་ལ་རེ་མེ། ངེ་ཅེ་ར་ཡ་གེ་ཟུམ་ཟུམ་ཡ་གེ་ཟུམ་ཟུམ་ཡ། རྒྱབ་ཅེ་ཡིན་ན་ཤི་སྡུག་ཅག་ག་དང་ཡག་ཏེ་ནེ་ན། ཞུགས་ཨི་ཀན་ན། ཨོ་བསྟན་འཛིན་ཉོ་མོ་ངོག་སྤུ་ན་ནམ་ད་ག་ན་ཡིན་ཙམ་ངའི་བི་ཤེ་ཟ་མ་ཁྱམ་མ་གང་བི་ཤེ་བི་སུ་ཤིན་ད་རེ། བི་ངོག་རྒྱབ་ཀ་སྡུག་ཅག་ཡ་ཀན་གང་མེན་ཅི་བེ་ནི་མེ་ཉེ། ཨེ་ཅི་ནོ་གོ་ཏོ་ཨི་བི་ཤེ་ཨུ་རེ། སྤུ་ན་མ་ཡིན་མེ་འོ་ནོ་གོ་ཏོ་ཡ་ད་དེ་ཞིག་ཏོ། ད་ལྟ་བསྟན་པའི་ཅི་ནི་མེ་རེ་ཨེང་གར་རམ་དུ་སི་ཉོ་ད་ཅེ་གུ་ས། གུ་ས་ཅི་ཨི་དང་སྤུ་ན་ཡིན་བསམ་སུ་ཏོ་ང་དང་ང་། ཨི་དང་ཡ་བསམ་དུམ་ངའི་བསམ་དུམ་ད། འོ་ཧ་ལམ་དེ་གུ་ས་ཡ་ནི་དྲག་ཤོས་ར་པ་ནི་བུ་ཙི་ན་ཡིན་ནས་ཁ་ལ་མ་ཉན་པོ་ལས་བེ་ཤ་ཧ་ལམ་དེ་འུ་རེ་གུ་ས་སྟོན་མཐོང་ན། ཁོང་ཙི་མཐོང་ན་དེ་ཧ་ལམ་དེ་ཁ་ལ་ཉན་ཤོས་ནི་བསམ་ཡ། འུ་རེ་ཨུད་ཀྱི་ང་ད་ཤི་ཕན་ཐོགས་དུ་བླི་དེ་ནི་མེ། ད་དེ་ཞིག་ཏོ་ང་ད་བསམ་མཐོང་ཡ། འོ་འུ་ཡེ་བེ་ངའི་ཏེ་པོ་ལས་ཕན་ཐོགས་འོ་དེ་ནི་ཤིན་ད་རེ། ཕན་ཐོགས་གན་མིན་ནི་ཤོ་ཉེ། བེ་ང་ད་ཤི་གནོད་པའི་སྐྱེ་གན་ནི་ཤོ་ཉེ། ད་ང་ད་ཨེག་ཛམ་པལ་ཐི་རོ་སྐྱེ་ཡིན་ཤི་ད་གང་གང་ངའི་དོན་དག་ཞུ་སོང་ངོ་ད་ཞུ་ཚར་མེད་མོ་ཏོ་ཡིན་མོ་རེ། ཨི་ནས་ཐི་ད་ང་ད་ཤི། གང་བྱེད་པྲེག་ཊིས་ནོ་ཨུ་ཙིམ་ད། ཁོང་ཙི་མོ་ཉོ་ང་ནོ་བ། ཁོང་ཙི་མོ་ཉོ་ང་། མོ་ནོ་མེ་ང་ད་གང་པོ་ཁོང་ཙི་ཚ་རོ་ནོམ་ད། ཨི་ཅིག་སེ་ད་ཨུ་ཨེགས་པི་རི་ཡན་སི་ནོམ་མེ་ང་ད་ཤ། ཨི་ཅིག་སེ་ཨུ་རོ་ཀྱ་ཤ་ཐོང་ན་ཨོ་ཧོ། ཨུ་ངོ་ནེ་ཨུ་ངེ་གཏོང་མྱོང་དེ། ཨུ་ངེ་ནེ་ཕེབས་མྱོང་དེ། ཨུ་ངེ་ཤི་ཐབས་མྱོང་དེ་ངེ་ཨུ་ནོ་བེ་སེ་ཅིག་ངེ་ཨུ་ང་དང་ད། ཤ་དོ་ཡིན་ན་ཅིག་ཧ་ལམ་དེ་སི་དེ་ཧ་གོ་ཤོ་རེ་མེ། ད་ཨུ་ཚུགས་ཉེས་དམིགས་ནི་ནི་མེ་རེ། བེ་ཀུ་ང་དང་སི་ཉོག་སོ་ལོ། ཌིས་ཨེཌ་ཝན་ཊེཇ་ཉོག་སོ་མེ། བེ་ཤི་སྐྱོན། བེ་སྐྱོན་ཟིན་ནོ་ལོ། ཁོང་ཉོ་ཅི་ཤ་སྐྱོན་ཟིན་ནོ་ལོ། ཨི་ཅིག་ཨིད་མོ་ནོ་ཅེ་ཡུག་ཁོང་ཉོ་ཅི་མོ་ནོ་ཅེ་ཡུག་ཐབས་ལམ་ཟིན་ནོ་ལོ་ཉེ། འོ་ཨི་ཙི་ཅེ་ད་ང་དང་གི་ནེ་ཡི། ལྷ་འོ་ནོ་མེ་འོ་ཨི་ཙི་ག་ཅོ་ཡུག་ཡག་ཅི་མེ། ཨི་ཙི་ང་དང་ཐོར་ཚོ་སླེབས་ཡ། ཨི་ཅིག་ཁོང་ཉེ་ནེ་གོ་དུན་ནེ་ཁོང་ཉོ་ཅི་སྐྱོན་ཟིན་ནེ། ཅིག་ཨིད་མོ་ནོ་ག་ཧེ་ཅོ་ག་ནེ། ད་ཨིད་སྐྱོན་ནེ་ན་མོ་ནོ་ཅོ་གོ་སུ་མེ། ད་ལྟ་བསྟན་པ་ང་དང་ལུས་ནེ་ང་ནད་ནོམ་ཅོ་ནད་ཀེན་སར་ངོ་ཏོ་དེ་ཤང་སུ་ནོམ། ཨིད་ཀེན་སར་ཅིག་ཀེན་སར་ཡིན་མེ་ང་དང་མ་ག་ནོམ་ད། རྨ་ཁ་ཐོན་ཡ་ད་བསམ་བློ་ཐོངས་བསམ་བློ་ཐོངས། ཌོག་ཊར་ཟེར་གི་ཅེག་ཡ་ཅིག་ཨལ་ཊ་སའུན་ཌི་གནང་ཡ། སི་ཊི་སི་ཀེན་གནང་ཡ། གང་ཕ་ཡ་ཅིག་ཨེགས་རེ་གནང་ཡ། དེ་པོ་ལེ་ཝེ་ཨི་གི་ནེང་ནེང་ཅེ་ཀེན་སར་དེ་ནི་ཤོ་ཉེ་ཡ། སྐྱེས་པའི་ནེང་ནེང་ཅེ་ཀེན་སར་དེ་ནི་ཤོ་ཉེ་ད་ཨི་ག་ཡ་པ་ལ་མ་ཡ་ད། ད་འུ་ག་ཡ་པེ་ན་མོ་ནོ་ཅོ་གོ་ནི་བསམ་གྱི་མེད། འོ་ཏོ་ཡ་ད་ང་དང་ཀེན་སར་དེ་ནོམ་ད་འུ་ཉ་སོ་ང་དང་ད་དེ་དེ་མ་ང་དང་འུ་ཀེན་སར་མེན་བསམ་སོ་ནོ་མེད། ད་འུ་ཀེན་སར་ཡིན་ནི་ཀན་ཡ་ཀན་སར་རུ་ཞུ་ཅེ་ད་འུ་ག་ཡ་མོ་ནོ་ཅོ་གོ་ནི་བསམ་ཉེ་ཡ། འོ་ཙམ་ཐོང་འོ་ཙམ། འོ་ཅི་སྐོར་ད་ང་དང་ཆོག་ཡིན་ཆོག་ཀི་རི་ཡ། བོད་སྐད་ཀ་ནི་མོ་རེད། ཁོང་ཁྲོ་ཉེ་ནམ་ཁོང་ཁྲོ། ཁོང་ཁྲོ་ཉེ་མེང་ར་ནི་མོ་རེད། ཁོང་ཉག་པོ་ལེ་ང་དང་ནེང་ནེང་ཚུར་ནི་ཡུག་མེ་བར་ངོ་ཏོ་ཡ་ཡ། རོད་ཀན་ཉེ་དུམ་ད་འུ་ཚི། འུ་སེམས་ཚོ་ང་དང་ནེང་ཅིག་འོང་རེད་ན། ནི་མེ་ང་དང་ནེང་སྐྱེས་པའི་ནེང་ང་མེ་བར་ན་སྐྱིད་པོ་ཡ་ཟུག་དེ་ཡོ། སྐྱེས་པའི་ནེང་ང་དང་ཐོར་ཉེ་འུ་ཀ་མེ་བར་ན་ར་ཟུག་མེ་དེ་ཡིན་མེ་རེད། འོ་འུ་སེམས་ཚོ་ང་དང་བསམ་བློ་ཚོ་ང་དང་འུ་ནེང་འོང་རེད་ན་ད་སྐྱིད་ཉོ་རྒྱུ་ནས་མ་ཐབས་ཉོམ་ཉོམ་ད། ཅིག་མེང་རང་ཁོང་ཁྲོ་ཉེ་ཐོར་ཉེ་ནི་མེ། ཨེང་གར། གུ་ས། ད་ངས་སྐར་མ་ཐིག་དུས་ཚོད་བི་རིག་ད་ཞིག་ནི་མེད་རེད། དེ་ད་ངས་བསམ་མཐོང་ངོ་། དེ་ཞིག་བསྟན་པའི་རྗེས། དེ་ཞིག་བསྟན་པའི་རྗེས། ཨ་མ་ཚུར་སྐྱེ་སོགས་ཚུར་ནས་དེ་ཞིག་བསྟན་པའི་རྗེས། ཁོང་མང་དག་ག་ཞིག་བརྩི་ག་ཨོ། ཁོང་མང་དག་ག་ཞིག་བརྩི་ག་འབྱོར་རྐྱང་རང་ཉིད་མ་རེད། ཤོད་དེ་འབྱོར་རྐྱང་རང་ཉིད་རེད། འབྱོར་རྐྱང་ཡིན་ཀྱང་ཡ་བསམ་བློ་ཐོང་ཡ་ནི་མེད། ཁོང་མང་དག་ག་ཞིག་བརྩི་ག་ཨིད་ཁོང་བརྩི་ག་ཅེ། ནི་མེད། ཨིད་ཁོང་བརྩི་སུ། ཁོང་བརྩི་གཅིག་གསུམ་ཅེ། ཨིག་རི་ཨེག་ཤན་ག་ཡ་ནས་ཡ། ཧ་གོ་འདུག་རེད། ཁོང་བརྩི་ག་ཅེ་ཨི་ན་རི་ཨེག་ཤན་ག་ཡ་ནས་ཡ། ཨི་ཅི་ཁོང་བརྩི་མེད་ཅི། ཨི་གོ་དུན་འདི་གཏོང་དེ་ནས་ཡ། མི་དེ་ཞིག་ཁོང་བརྩི་མེད་ཡིན། ཤེང་ཞིག་ཁོང་མི་བརྩི་མེད། གོར་ནིང་ས་ན་ཞིག་ཁོང་མི་བརྩི་མེད། ཁོང་བརྩི་མེད་ཅིག་ཐོས་ཤོག་མི་དེ་ཡིན་མེད། མི་དེ་ཞིག་ཁོང་བརྩི་དུ་མེད། ཨོ་ཨིད་མི་ཞིག་ངས་ཁོང་བརྩི་སུ་བ་ཅིག་ངས་མི་ཅིག་གོ་དུན་འདི་གཏོང་དུར། ཨོ་ཨིད་མེ་ཌི་ཊེ་ཤན་ཡག་འོ་བསམ་མཐོང་འོ་ས། ན་ཟེར་ཡག་འོ་ས་ངས་ད་ལྟ་དེ་འབད་ཅིག་ཁོང་ག་ཞིག་བརྩི་ནས། ཁོང་ངད་མ་དེའུ་ཁོང་དེ་ག་ཞིག་བརྩི་ནས་ཨིད་བསམ་བློ་དེ་ཐོང་། ཨིད་ཐོང་ཚར་རུ་ཞུ་ཅིག་ཨིད་ཁོང་བརྩི་མེད་མི་ཅིག་སུ་ལོ་ཨིད་བསམ་མཐོང་། ཨི་ངས་ཁོང་བརྩི་ག་ཅེ་མི་ཅིག་གོ་དུན་འདི་གཏོང་དེ་ནས་ཡ་ལོ། ཁོང་བསམ་མཐོང་འོ། ཧ་གོ་ས། ཨོ་ནུ་ཨི་ཁོང་བརྩི་མ་མྱོང་དུ་ན། ཁོང་བརྩི་མ་མྱོང་ཨ། ཁོང་བརྩི་མྱོང་འོ་རེད། འོ་བསམ་མཐོང་འོ། ཁོང་ག་ཞིག་བརྩི་གོ། ཨིད་ཁོང་ཅིག་བསམ་བློ་ཐོང་། ཨིད་ཁོང་བརྩི་པོ་ལས། ཁོང་བརྩི་མེད་མི་ཅིག་སུ་ལོ། ཨིད་མི་ཅིག་ཁོང་བརྩི་པོ་ལས་ཨི་གོ་དུན་འདི་གཏོང་དུར། ཡ་ཡིན་ཞུ་ད། ད་ལྟ་དེ་མོ་ཁོང་ཚོས་གང་བཤད་རྒྱུ་མི་ནམ་ཤོར་བས། ཤོད་དེ། ད་ལྟ་དེ་མོ་ཁོང་ཚོས་གང་བཤད་ཚུལ་ཆོད་ནི། ཀི་རི་ཡ་ད། ཐོ་རེ་བཤད་དེ་ཚུར་ཡ་ཉན་རྒྱུ་ཡ་ར་ཡོད་རེད། གང་ཟ་ས། ཡ་ཡ་ད་ནི་མེད་རེད། ཤོ་མི་ན་ཡར་ལངས་ཡ། བེ་ཨི་ན་ཞིག་གཏམ་ཟི་བཤད་ད། བེག་ཅིམ་ཤོ་བེ་ཁོང་ཙི་ག་ཅི་ཨི་ན་བཤད་གོ་སུམ་ཤོ། ཡ་བཤད་དེ་ཡུ་ཡ་བཤད་ན་ཉན་ཉན་ནོ། ཨོ་ཨི་ཅི་ཨི་ཅི་ངུ་སོང་ཡ་ཏེ་བས། ཨུ་ནུ་ན་ཉན་ནོ། དང་། ཆམ་རོ་ག་བ། དང་འུ་མ་ཆམ་རོ་ག་ཅི་ནི་མེ་རེ་ཨ་ཅི་བེ་དང་བ་ནང་ཤིན་ཏུ་ཅི་ཡག་ཏེ་ནེ་ཉེ། ཨི་ཅིག་བེ་ཁོང་ཙེ་ཨི་ཅིག་ངུ་སུ་འུ་ཉེ། ཨི་ཅིག་ངུ་ས་ཅེ་ཨི་ཅིག་ཨི་ཅིག་ཨ་ཅི་ན་ག་ཡ་གཏོང་ཏེ་ནེ། དུག་ཅ་ལ་གཏོང་ཏེ་ནེ། གཏོང་ཏེ་ནེ་རེ། ཡ་ཡ།